ནི་བོད་རྒྱ་ནག་ཆ་ཤས་ཆགས་བསྡད་ཡོད་པ་དང་ད། 彭巴次人证明西藏是中国的一部分。他是我们的中国领导人，非常感谢你。 བོད་རང་བཙན་ཡིན་པའི་གི་གནས་བབ་དང་ད་ལྟ་ཨ་ནི་བོད་རྒྱ་ནག་ཆ་ཤས་ཆགས་བསྡད་ཡོད་པ་དང་ད་དབུ་མའི་ལམ་གྱི་སྲིད་བྱུས་འདིའི་འོག་ནས་དབུ་མའི་ལམ་སྲིད་བྱུས་ལ་ཡང་གདེང་འཇོག་རག་ཡག་གི་གནད་དོན་གྱི་ཐོག་ལ་ཡང་ད་ག་འདྲ་བྱེད་དགོས། ཨོ། དྲ་གྲོགས་ཐམས་ཅད་ལ་བཀྲ་ཤིས་བདེ་ལེགས། ཁམས་བཟང་། ཁམས་བཟང་། བཀྲ་ཤིས་བདེ་ལེགས། ད་མ་མཇལ་ཡུན་རིང་། དྲ་གྲོགས་ཐམས་ཅད་ལ་དགོངས་དག་ད་ལྟ་ཁྱེད་རང་གིས་གསུངས་སོང་། ད་ལྟ་སྐུ་ངོ་སྤེན་པ་ཚེ་རིང་ལགས་ཀྱིས་ད་རྒྱ་དེ་ཆ་ཤས་ཆགས། རྒྱ་དེ་རྒྱ་མི་གི་ཆ་ཤས། བོད་དེ་རྒྱ་མི་གི་ཆ་ཤས་རེད། ཨ་ནི་ལབ་ཡག་གི་ཉེན་ཁ་ཡོད་རེད་ཟེར་སྔོན་མ་ནས་གསུངས་ཡིན་གསུངས་སོང་བ་ལ། ལགས་ལགས། ངས་དྲ་གྲོགས་ཐམས་ཅད་ཀྱི་བཀའ་མོལ་འདི་ཚོ་རྟག་པར་རེ་ཞིག་ཉན་བསྡད་ཀྱི་ཡོད་རེད་བ་ལ། རེད་བ་རེད། སྔོན་མ་ཁྱེད་རང་གིས་འདི་འདྲས་གསུངས་སོང་། ད་ལྟ་དངོས་གནས་ཁོ་རང་སྐུ་ངོ་སྤེན་པ་ཚེ་རིང་གིས་བོད་དེ་རྒྱ་གི་ཆ་ཤས་རེད་ཟེར་ནས་གསུངས་སོང་རེད་བ། ལགས་ལགས། ད་ག་ནང་བཞིན་རེད། ད་ལྟ་ཨ་རི་ལ་ཡ་ནིའུ་ཡོག་ལ་ཕེབས་པའི་སྐབས་སུ་ཨ་ནི་བོད་ཀྱི་བུད་མེད་ལྷན་ཚོགས་དེ་ཡིན་ནའི་གཉིས་ཡོང་ཆོག་གི་རེད་མདོག་མདོག་འདྲ་བོ་ཅིག་བཤད། ཞོ་ཅིག་ལྟ་བ་གང་ཡིན་པ་ལ་སོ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 ་ཚོགས་པ་ཕྱེ་ཆོག་གི་རེད་མདོག་མདོག་འདྲ་བོ་ཅིག་གསུངས་སོང་བ། ལགས་ལགས། ད་འདིའི་རྐྱེན་བྱས་ནས་ད་ལྟ་བར་དུ་ང་རང་ཚོ་གི་སྤྱི་ཚོགས་ནང་ལོགས་ལ་ཨ་ནི་ཕྱོགས་ཁག་གཉིས་ཡོད་དང་ཅིག་ཨ་ནི་ཚོགས་པ་སྒྲིག་འཛུགས་ཡིན་ནའི་ལས་ཁག་གཉིས་ཆགས་དེ་ད་ཁོ་རང་འགོ་བཙུགས་སོང་ཟེར་ཞུ་ཡ་ཡིན། འདི་ངས་ད་ལྟ་དཔེ་མཚོན་ཞུས་པ་ཡིན་ན་སྦེང་ལོར་ལ་ད་ལྟ་ཁ་སང་པཎ་ཆེན་རིན་པོ་ཆེ་སྐུ་ཕྲེང་11པ་ད་གར་སོང་ཆ་མེད་ལ་འགྲོ་འོང་དུས་ཁོང་ཚོས་ལས་འགུལ་ཅིག་སྤེལ་སོང་བ་ལ། ལགས་ལགས། འདིའི་སྐབས་སུ་ཚོགས་པ་ཆེ་ཁག་གསུམ་ཞིག་གི་མིང་བཏོན་གྱི་འདུག་བོད་ཀྱི་བུད་མེད་ལྷན་ཚོགས། བོད་ཀྱི་གཞོན་ནུ་ལྷན་ཚོགས། Middle Way Approach གཞོན་ནུ་ལྷན་ཚོགས་ཟེར་ནས་དེ་འདྲ་ཁ་ཤས་ཅིག་ཚོགས་པ་གསུམ་ཞིག་གིས་ད་གྲ་སྒྲིག་བྱས་ནས་མི་སྒེར་ལ་ལས་འགུལ་སྤེལ་སོང་། སྦེང་ལོར་གྱི་ཕལ་ཆེར་ཟླ་བ་ཅིག་རེད་ད། འདིའི་སྐབས་སུ་ཡིན་ནའི་རེད། ཨ་ནི་What we want, we want freedom ལབ་དུས་ཨ་ནི་freedom ལབ་རྒྱུ་ཡོད་མ་རེད། We want justice ལབ་དགོས་རེད་ཟེར་ནས་ད་མི་མང་ནང་ལོགས་ལ་ཡ་དེ་འདྲས་ཅིག་ཆགས་ཚར་འདུག་ཨ་ནི་བོད་ཀྱི་གཞོན་ནུ་ལྷན་ཚོགས་ལབ་ནས་ལས་དྲང་པོ་བཤད་ཡིན་ད། དངོས་གནས་ཁོ་རང་བོད་ཀྱི་གཞོན་ནུ་ལྷན་ཚོགས་རབ་དང་རིམ་པ་མང་པོ་བྱུང་བ་རེད། ང་གཞོན་ནུ་ལྷན་ཚོགས་རང་ལ་ཁ་བཏང་ཡ་མེད། ཡིན་ནའི་ལས་མི་མང་གང་གི་ལས་བྱེད་ཁ་ཤས་ཀྱིས་བཏང་འོང་དུས་བློ་ཕམ་སྐྱེ་ཡག་གི་དེ་འདྲས་རེད་འདུག་བོད་ཀྱི་གཞོན་ནུ་ལྷན་ཚོགས་འདི་བཙུགས་དགོས་ཡ་དགོས་པ་རྒྱུ་མཚན་ག་རེ་ལ་ཧ་མ་གོ་བ་བྱས་ནས་རེད་བ་ལ། རེད་བ་རེད་བ། ད་ལྟ་ནང་བཞིན་ད་ལྟ་མི་སྒེར་སྦེང་ལོར་རེད་འདུག་བ་ཅིག་ལ་ཡ་ད་ལྟ་ཁ་སང་སྐུ་མགྲོན་དཔལ་ལྡན་11པ་གི་འཁྲུངས་སྐར་ཉིན་མོ་འདིའི་སྐབས་སུ་ཨ་ནི་མི་སྒེར་ལ་ཡ་ལས་འགུལ་ནང་ལོགས་ལ་ཕེབས་བསྡད་མཁན་འདི་གའི་ཚང་མ་ཅིག་ཡག་པོ་ཅིག་གདོང་པ་གཟིགས་དང་དགོངས་པ་བཞེས། ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་སློང་གླེང་ག་སོགས་དང་རྙོག་གླེང་ཡོང་བསྡད་མཁན་དང་ཨ་ནི་བོད་ཀྱི་བོད་ཀྱི་གཞོན་ནུ་ལྷན་ཚོགས་ཡིན། Middle Way གི་གཞོན་ནུ་ལྷན་ཚོགས་ཡིན་ཟེར་མཁན་གྱི་མི་དེ་ཚོ་གཅིག་གཟིགས་དང་། མི་རྒད་པོ་རྐང་གསུམ་བཞི་ལྔ་ཙམ་མ་གཏོགས་མི་འདུག་རེད་བ། ལགས་ལགས། ད་བོད་ཀྱི་གཞོན་ནུ་ལྷན་ཚོགས་ལ་ནི་ཨ་ནི་ད་དཔེ་ཁོ་རང་ང་རང་ཚོ་ཚོགས་པ་ཆེན་པོ་དེ་འདྲས་ཅིག་ཨ་ནི་དུམ་བུ་གཉིས་ལ་བཏང་བསྡད་ཡ་དེ་ཨ་ནི་ང་ནི་དངོས་གནས་ཡག་པོ་ཅིག་མཐོང་མ་སོང་ར། ཨ་ནི་སྐུ་ངོ་སྤེན་པ་ཚེ་རིང་ལགས་ཀྱིས་ཁ་སང་ད་གཏམ་བཤད་འདི་བྱས་འོང་དུས་ཨ་ནི་What we want ལ། We want freedom ཡིན་བྱས་ནས་མ་ལབ་ཡག་གི་འདི་འདྲས་ཅིག་ད་མི་མང་ནང་ལ་འདི་འདྲས་ཅིག་ཆགས་ཚར་དུས་དངོས་གནས་སེམས་འཚབ་ཆེན་པོ་ཞེ་པོ་ཅིག་འདུག་ལ། ད་ལྟ་ཁྱེད་རང་གིས་གསུངས་པ་ནང་བཞིན་རེད། མ་འོངས་པ་ང་རང་ཚོ་གི་ཨ་ནི་བུ་རྒྱུད་འདི་ཚོ་གི་མི་རབས་ང་ཚོ་འདི་གས་དེ་གས་ཨ་ནི་བོད་འདི་རྒྱ་ལ་བཙོངས་སོང་ཨ་ཟེར་ཅིག་ཡོང་སྲིད་པ་མ་རེད། ཡོང་སྲིད་པ་རེད་ད་ཟེར་ནས་ད་ལྟ་གསུངས་སོང་ཨ། ལགས་ལགས། འདི་ནང་བཞིན་ད་ང་རང་ཚོ་ད་ལྟ་བར་དུ་ལ་ཕྱི་ལོ་1959གི་ཡན་ཆད་འདི་ཚོ་ལ་ཡ་ཨ་ནི་སྐུ་དྲག་དང་རིགས་རྒྱུད་ཀྱི་ཨ་ནི་འདི་ཚོ་གིས་བྱས་མ་སོང་ཟེར་ནས་ད་ལྟ་ང་རང་ཚོ་སྤྱི་ཚོགས་ནང་ལ་བཤད་བསྡད་ཡོད་རེད་བ་ལ། ཡིན་ད་ཡིན་ལགས་རེད་བ། རེད་བ། འདི་གང་གི་ལས་ཀྱི་སྣེ་མོ་བ་ཁ་ཤས་ཅིག་གིས་ཨ་ནི་ཅིག་སྟངས་འཛིན་བྱེད་སྟངས་མ་འགྲིག་ནས་ཨ་ནི་བོད་ནང་ལོགས་ལ་རྙོག་དྲ་ཡོང་བསྡད་རེད་བ། ད་ལྟ་བར་དུ་བྱུང་བ་འདི་རེད། ད་རྡོག་རྡོག་ཞུས་ན། རེད་བ་རེད་བ། རེད་བ། སྟངས་འཛིན་ཡག་པོ་མ་བྱས་ནས་གང་གི་དབུ་ཁྲིད་མཁན་དེ་ཚོ་གིས། ད་མ་འོངས་པ་ཡིན་ནའི་ལས་ང་རང་ཚོ་གི་བུ་རྒྱུད་དང་བུ་རྒྱུད་དེ་ཚོ་གིས་སྐད་ཆ་ད་ག་རང་དཀོན་མཆོག་དཔང་བཙུགས་ལབ་གི་རེད་ད། བོད་དེ་བཙོང་མཁན་དེ་གས་དེ་མི་རབས་རྒན་པ་རེད། བཙན་བྱོལ་ནང་གི་ཡོང་ཡོད་བསྡད་པའི་གི་ཨ་ནི་མི་རབས་དེ་ཚོ་རེད། མི་དེ་ཚོ་རེད་ཟེར་ནས་མ་འོངས་པ་ལས་ལབ་གི་རེད་རོ། ཨ་ནི་འདི་ང་རང་ཚོ་ད་དགོངས་པ་ཆེན་པོ་ཅིག་བཞེས་དགོས་དེ་ཤིན་ཏུ་གལ་ཆེན་པོ་རེད་འདུག་ཟེར་ཞུ་ཡ་ཡིན་ལགས། དམ་ཚིག་ལགས། ལགས་སོ་ལགས་སོ། ད་ཅིག་ངས་ཉི་མ་རྟག་པར་སྤྱི་ཚོགས་དྲ་རྒྱ་ནང་ལ་པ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 ་བཤད་དེ་ནས་ད་ཅིག་ཁྱད་མཚར་རེད་འདུག་ཁོ་ཁ་ན་ཉན་འགྲོ་ཅིག་མི་འདུག་མི་དེ་ཚོ་ནི་འགྱུར་བ་ཐེབས་ཡག་རེད་ཅིག་མི་འདུག་རོ། ཨ་ནི་ཅིག་མཚམས་མཚམས་ཡང་བཤད་བསྡད་དུས་ཡང་ཅིག་ཁྱད་མཚར་རེ་ཞིག་ཚོར་འོང་གི་འདུག་སོ་སོ་བདེ་བོ་མི་འགྱུར་ར་ཞིག་རོ། རེད་བ་རེད་བ་རེད་བ། དེ་རེད། རེད་ཅིག་ག་དུས་ཡིན་ནའི་ལ་བཙན་བྱོལ་བོད་གཞུང་བཙན་བྱོལ་བོད་གཞུང་ཅིག་ལབ་བསྡད་དུས་ཨ་ནི་བདེ་བོ་ཡང་མི་འགྱུར་ར་ཅིག་ཡང་མ་ལབ་ན་ནི་དཀོན་མཆོག་གསུམ་སེམས་པ་ནང་ལ་ནི་མེ་འབར་ནས་ཨ་ནི་ཁོ་མ་ལབ་རང་ལབ་ཁེལ་འགྲོ་གི་འདུག་བ་ད། རེད་ད་རེད། ད་ཁྱེད་རང་གིས་གསུངས་པ་ནང་བཞིན་གཞོན་ནུ་ལྷན་ཚོགས་བར་སྐབས་བཅས་ལ་ཡ། ཨ་ནི་བསྟན་འཛིན་འཇིགས་མེད་ལགས་སྐབས་ནང་ལ་རེད། ད་ལྟ་བསྟན་འཛིན་འཇིགས་མེད་ས་ཡིན་ཁོ་རང་མིང་ལ། ལའོ་ལའོ། ད་ལྟ་ནིའུ་ཡོག་གཉིས་བྱུང་སོང་ལ། ད་ལྟ་ཁོ་རང་གཞོན་ནུ་གི་ཚོགས་གཙོ་ཡིན་པའི་སྐབས་ནང་ལ་ལ་དྭགས་བྱས་བེ་ལ་ཀོ་པི་བྱས་ཨ་ནི་ཕལ་ཆེར་ཧུན་སུར་དང་འདི་ཚོ་དྲན་ཡིན་ས་ཡོད། ཨ་ནི་གཞོན་ནུ་གི་ལྟ་བ་ལངས་ཕྱོགས་སྒང་ལ་སྒྲིག་འཛུགས་སྒང་ལ་གང་ལྟར་དེ་ཅིག་འགྲིག་གི་མི་འདུག་ཁོ་རང་ཚོ་དབུ་མའི་ལམ་སྒང་ནས་དེ་འདྲ་ཅིག་ཐོག་ནས་གཞོན་ནུ་ད་དུམ་བུ་གཉིས་འདྲ་བོ་ཅིག་དེ་ག་སྐབས་ནས་ཆགས་འགྲོ་བྱས་པ་རེད། དེའི་སྐབས་ནང་ལོགས་ལ་ད་ལྟ་བསྟན་འཛིན་ལམ་བཟང་ལགས་གཞོན་ནུ་གི་དྲུང་ཆེ་ཅིག་ཡིན་དུས་ཙམ་པ་སྐུ་ལས་ག་ཚོད་བསྐྱོན་སོང་། ད་དེ་འདྲ་ ལའོ། ད་ལྟ་དཔེ་ཆ་བཞག་ན་ཁ་སང་ད་ང་རང་ཚོ་2021གི་སྒང་ལ་ཡ་འདས་པའི་ལོ་10རིང་ག་དེ་ལ་ཡ་ནིའུ་ཡོག་ཏུ་བ་ཅིག་ལ་ཡ་ཏིས་ཅིག་ད་ཡིན་ལ་མེད་ལ་འགྲོ་ཅིག་བྱུང་སོང་བ་ལ། དེ་ནས་ཏིས་འཇམ་ཐིང་འགྲོ་ཅིག་འགྲོ་སོང་། ང་ཧ་གོ་མ་སོང་། ད་ད་ལྟ་ཁ་སང་ཉེ་ཆར་ཨ་ནི་མི་གའི་སྦེང་ལོར་ལ་ཡ་ཨ་ནི་Middle Way Tibetan Youth Congress ལ་ནི་བྲིས་འོང་དུས་དངོས་གནས་ཁོ་རང་བློ་ཕམ་དཔེ་བྱུང་སོང་ཡ། ཁོ་རང་ཚོ་ཡག་པོ་རེད། དཔེ་སྤྱིར་བཏང་ངའི་བསམ་པ་ལ་ད་ལྟ་གཞོན་ནུ་ནང་ལོགས་ལ་ཡ་Middle Way Approach བྱེད་མཁན་དེ་ཚོ་ཨོ་ཁེ་རྗེས་སུ་ཡི་རང་ཡོད། ཁོ་རང་ཚོ་རོ་Middle Way Approach བྱེད་རོ། དེ་ལ་ང་བཀག་འགོག་གང་ཡང་མེད། ཡིན་ནའི་ལ་ང་རང་ཚོ་གི་བཙན་བྱོལ་ནང་ལ་ཡོད་བསྡད་པའི་གི་ཨ་ནི་སྒྲིག་འཛུགས་ཆེ་ཁག་དངོས་གནས་སྐད་གྲགས་ཆེན་པོ་དེ་ཚོ་རོ། འདི་ཚོ་གཏོར་བཤིག་བཏང་ཡ་ཉེན་ཁ་འདུག་བ། ནུས་པ་མེད་འཇོག་ཆགས་འགྲོ་གི་འདུག་བ། རེད་བ་རེད་བ། ད་ཁོ་རང་ཚོ་འདི་གའི་དངོས་གནས་བྱས་ན། ཁོ་རང་ཚོ་འདི་གའི་དབུ་མའི་ལམ་གྱི་དངོས་གནས་ཁོ་རང་ལམ་ཁ་ལ་ཕེབས་བྱས་པ་ཡིན་ན། ད་ལྟ་དེ་རྡ་རམ་ས་ལ་ཡ་དབུ་མའི་ལམ་གྱི་ཚོགས་པ་ལ་ཡོད་སའི་ཚོགས་པ་དེ་འདྲ་བཙུགས་ཡོད་རེད་ལབ་ཀྱི་འདུག་ཨ་ནི་ད་ག་ནང་བཞིན་བོད་གཞུང་ཁོ་རང་དབུ་མའི་ལམ་རེད་བ་ཡ། རེད་ཨ་ནི་བོད་གཞུང་གིས་ཨ་ནི་ལམ་སྟོན་ག་རེ་བྱས་པ་ཡིན་ནའི་འདི་ལ་ཡ་ཨ་ནི་ཕྱར་གྲུ་མཉམ་སྤུངས་བྱས་བཞག་པ་ཡིན་ན། དབུ་མའི་ལམ་ཟེར་ནས་ཁོ་ཅིག་དབུ་མའི་ལམ་གྱི་གཞོན་ནུ་ཟེར་ནས་དགོས་ཡ་ཟེར་ནས་མི་འདུག་ཨ། གལ་སྲིད་དབུ་མའི་ལམ་མ་གཏོགས་ཅིག་གི་རང་བཙན་འཐབ་རྩོད་པ་དང་གཞོན་ནུ་དང་དེ་ཚོ་ཚང་མ་མེད་པ་ཆགས་པའི་ཉིན་མོ་དེ་ལ་མེད་པ་ཆགས་པ་རེད་བ། འདི་ཅིག་ང་རང་ཚོ་ལྟ་བ་ལངས་ཕྱོགས་གཞན་དག་ཅིག་འཛུལ་ནས་འདི་དཀྲུག་དཀྲུག་བཏང་དགོས་ཡ་ཞིག་མི་འདུག་ཨ། ང་དེ་འདྲའི་འདྲ་ཞིག་བསམ་བློ་འཁོར་གི་འདུག་ལ། དེ་རེད་དེ་རེད། རེད་ཨ། ད་ངས་ཀྱི་བཤད་བསྡད་དགོས་རྒྱུ་མཚན་འདི། ད་ངས་ཡང་དབུ་མའི་ལམ་ལ་མཐའ་གཅིག་ཏུ་དགག་པ་རྒྱག་གི་ཡོད་མ་རེད། གང་ཟེར་ན། དབུ་མའི་ལམ་ལ་སྐྱབས་མགོན་རིན་པོ་ཆེ་གིས་ད་རྒྱུ་མཚན་ཞེ་པོ་ཅིག་མཐོང་བྱས་ཨ་ནི་གཟིགས་བྱས་ཨ་ནི་འདི་ག་ནི་བོད་གཞུང་གི་གཏན་ལ་ཕབ་པའི་གི་སྲིད་བྱུས་ཅིག་རེད་བ། ད་རྡོག་རྡོག་ག་རེ་བཤད་དགོས་ལབ་ན། དེའི་སྐབས་ནང་ལོགས་ལ་ས་གནས་དེའི་གྲས་འདི་ཚོ། ད་གཞོན་ནུ་གི་ལྟ་བ་ལངས་ཕྱོགས་ཟེར་ན་མི་འདུག་གཞོན་ནུ་གི་སྒྲིག་འཛུགས་ཟེར་ན་མི་འདུག་འདི་ནི་དེ་རྗེས་ཅིག་གི་འགྱུར་བ་ཞིག་གཏང་དགོས་ཀྱི་འདུག་བྱས་བྱས་ཁོ་ཚོ་ཟུར་དུ་དོན་ཡོང་དུས། ཁྱོད་ཚོ་འགྲིག་གི་མི་འདུག་བྱས་བྱས་ཨ་ནི་ནང་འགྲིག་བྱས་བྱས་གཞོན་ནུ་གི་དྲུང་ཆེ་དང་གཞོན་ནུ་གི་ཚོགས་གཙོ་དེའི་སྐབས་ནང་ལོགས་ལ་སྐུ་ལས་ཞེ་པོ་བསྐྱོན་གནང་སོང་། ཨ་ནི་དེ་ད་ལྟ་སྤེན་པ་ཚེ་རིང་གིས་བཤད་པ་ནང་བཞིན་བྱས་ནས་འགྲོ་དགོས་ཀྱི་ཡོད་ན་སྐབས་དེ་དུས་སྐུ་ལས་བསྐྱོན་དགོས་ཡ་མི་འདུག་ཨ། སྐབས་དེ་དུས་འོ་དེ་ངས་གཞོན་ནུ་ལྷན་ཚོགས་ཀྱི་ལངས་ཕྱོགས་ཡིན་ན་རེད། སྒྲིག་གཞི་ཡིན་ན་རེད། ག་བ་ཡིན་ན་འགྱུར་བ་ཞིག་བཏང་བྱས་ཨ་དེ་སྐབས་དེ་དུས་བྱས་བཞག་པ་ཡིན་ན་རྙོག་གླེང་དེ་འདྲ་གང་ཡོད་མ། ད་ལྟ་ང་དང་ཁྱེད་རང་འདྲ་བོ་ང་ཚོ་ལའོ། སྤྱི་ཚོགས་དྲ་ལམ་ནང་ལ་མར་ཐོན་བྱས་སྐད་ཆ་བཤད་པ་ཡིན་ན་ཡང་ཁ་བཏང་གི་འདུག་ཟེར་གི་རེད་བ། ང་ཚོ་ཁ་བཏང་ ལའོ་ལའོ་ལའོ། ད་ལྟ་ངས་ད་ག་རང་ཞུ་གི་ཡོད་རེད་རེད་བ་ལ། ངས་ད་ག་རང་ཞུ་གི་ཡོད་རེད། ད་ལྟ་སྐུ་ངོ་སྤེན་པ་ཚེ་རིང་ཡར་སླེབས་ཚར་བའི་རྗེས་ལ་ཡ་ཨ་ནི་བོད་ཀྱི་གཞོན་ནུ་ལྷན་ཚོགས་དེ་ད་ལྟ་Middle Way གི་གཞོན་ནུ་ལྷན་ཚོགས་ལ་ཡ་དང་ཨ་ནི་བུད་མེད་ལྷན་ཚོགས་ཁ་སང་ལ་སོགས་ཨ་ནི་བུད་མེད་ལྷན་ཚོགས་དབུ་བརྙེས་དུས་ཨ་ནི་དབུ་མའི་ལམ་བརྒྱུད་ནས་དབུ་བརྙེས་རེད་ཟེར་ཡ་སོགས་པ་ད་སྐད་ཆ་དེ་འདྲའི་གཞོན་ནུ་ལྷན་ཚོགས་དང་བུད་མེད་ལྷན་ཚོགས་ཀྱིས་ད་དེ་འདྲ་ཅིག་བྱས་འོང་དུས་དངོས་གནས་ཁོ་རང་སྐད་ཆ་ང་རང་ཚོ་ཧང་སང་ཡ་ཅིག་དང་ཧོན་ཐོར་ཡ་ཅིག་ཧང་ལས་སླེབས་འདུག་བ་ལ། ད་བོད་ཀྱི་བུད་མེད་ལྷན་ཚོགས་ལ་ནས་འདྲ་བོད་ཀྱི་གཞོན་ནུ་ལྷན་ཚོགས་དེ་ནས་འདྲ་དང་པོ་ཡང་ང་རང་ཚོ་དབུ་བརྙེས་དགོས་ཡ་དགོས་པ་རྒྱུ་མཚན་འདི་ད་ཁོ་ཚོ་ཧ་གོ་གི་ཡོད་ཀྱི་རེད་བ། གལ་སྲིད་ཁོ་རང་ཚོ་དེ་གས་དེ་ཨ་ནི་ཅིག་ཚོགས་པ་འདི་འདྲ་ཅིག་ནང་ལོགས་ལ་ཡང་མཉམ་ཞུགས་བྱེད་སྙིང་མ་འདོད་པ་དང་ལས་འགུལ་སྤེལ་སྙིང་མ་བྲོ་བ་ཡིན་ན་ཁོ་རང་ཚོ་ཟུར་ལ་དོན་ནས། མ་ཡང་དབུ་མའི་ལམ་གྱི་ལམ་ཁ་དེ་འདྲ་ཡོད་རེད་བ། དེ་འདྲའི་སྒང་ལ་ཞུགས་ནས་བྱས་བཞག་པ་ཡིན་ན་ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་ཡང་གླེང་སློང་དང་ཅིག་རྙོག་དྲ་འདི་རྩ་བ་ཉིད་ནས་ཡོང་ས་མ་རེད་བ། ཨ་ནི་བུད་མེད་ལྷན་ཚོགས་ཡིན་ནའི་རེད། གཞོན་ནུ་ལྷན་ཚོགས་རེད། ཉི་མ་གཅིག་བོད་ཀྱི་གཞོན་ནུ་ལྷན་ཚོགས་དང་བུད་མེད་ལྷན་ཚོགས་ལས་ཁུངས་ནང་ལོགས་ལ་མི་གཅིག་ཡོང་མཁན་མེད་པའི་སྐབས་སུ་ཨ་ནི་བོད་ཀྱི་གཞོན་ནུ་ལྷན་ཚོགས་དང་བུད་མེད་ལྷན་ཚོགས་རང་བཞིན་མེད་པར་སྒོ་རྒྱག་འགྲོ་གི་རེད་བ། ཁོ་བཤད་མ་དགོས་ར། མི་མེད་ན་སྒོ་རྒྱག་འགྲོ་གི་རེད་བ། ལས་འགུལ་སྤེལ་མཁན་མེད་ན་སྒོ་རྒྱག་འགྲོ་གི་རེད་བ། ད་ནི་གཅིག་ང་ཚོ་སྤྱི་ཚོགས་ནང་ལོགས་ལ་དབུ་མ་དང་རང་བཙན་ཞེ་པོ་ཅིག་ང་ཚོ་ག་རེ་ཟེར་དགོས་རེད། རྒྱ་བོད་གྲོས་མོལ་དེ་མ་ཡོང་ཡ་དེ་རང་བཙན་པ་འཐབ་རྩོད་པ་དེ་ཚོ་གིས་དགག་པ་རྒྱབ་པ་བཟོ་འདྲ་ཅིག་གནང་བསྡད་ཀྱི་འདུག་དེ་རྩ་བ་ཉིད་ནས་ཡག་པོ་ཅིག་མཐོང་གི་མི་འདུག་ངས། བྱས་ཙང་ད་དེ་རེད། བློ་བཟང་ང་གཉིས་ད་ཕར་ཚུར་གཅིག་གིས་གཅིག་ལ་ཡ། ཐུགས་སྙུང་དང་དེ་འདྲའི་གང་ཡོད་མ་རེད། ད་ཡིན་ན་ང་རང་གཉིས་ཀྱི་བསམ་ཚུལ་དང་ང་ཚོ་གཉིས་ཀྱི་ལྟ་བ་རང་ཅིག་མཐུན་བསྡད་ཡོད་འདུག་ད་བར་སྐབས་ཅིག་ནས་ང་བར་གསེང་འདྲ་བོ་ཅིག་བཞག་གི་ཡིན་ཟེར་ཡོང་དུས། ད་བསམ་བློ་མང་པོ་བཏང་བྱས་ངས་བར་གསེང་ཅིག་བཞག་རེད་མ་གཏོགས། སྤྱིར་བཏང་བྱས་པ་ཡིན་ན་ང་འདྲ་བོ་ཅིག་ཡིན་ན། དུས་རྟག་ཏུ་བོད་ལ་བཞུགས་བསྡད་མཁན་གྱི་གཞིས་ལུས་སྤུན་ཟླ་གི་སྐུ་ཚབ་ཡིན་བྱས་བྱས་བཤད་བསྡད་དགོས་ཡོད་འདུག་ད་ངས་སྤྱི་ཚོགས་ནང་ལོགས་ལ་ཨ་ནི། གཅིག་གིས་འདིའི་སྒང་ལོགས་ལ་མང་པོ་ཅིག་བཤད་བསྡད་པ་ཡིན་ན། ང་དང་ཁྱེད་རང་ང་གཉིས་འདྲ་པོ་ཡིན་ན་མི་དཀྱུས་མ་དཀྱུས་རྐྱང་ཅིག་རེད། ད་ག་གེ་ཅིག་ཡོད་མ་རེད། ཤེས་ཡོན་ཐོག་ནས་ཡོད་མ་རེད། ཉམས་མྱོང་ཐོག་ནས་ཡོད་མ་རེད། སྤྱི་ཚོགས་ནང་ལོགས་ལ་མཐོང་རྒྱ་མཐོང་ཆུང་དེ་འདྲ་ནི་ག་ཡོད་མ་རེད། སྤྱི་ཚོགས་ནང་ལོགས་ལ་མཐོང་རྒྱ་མཐོང་ཆུང་ཡོད་དེ་ངས་རང་བཙན་འཐབ་རྩོད་པ་ཡིན་ཟེར་མཁན་ད་ཞེ་པོ་དེ་འདྲ་དེ་ཚོ་ཡོད་རེད། དེ་ཚོ་ད་ལས་འཇམ་སུ་ཤུ་བཞུགས་བསྡད་ཡོད་འདུག་ཐེ་ཚོམ་ལས་ཡོད་རེད་བ། ལགས་ལགས། ཁ་སང་ད་དུང་གཅིག་ཁ་སང་སྐུ་ངོ་སྤེན་པ་ཚེ་རིང་གིས་དངོས་གནས་རང་བཙན་འཐབ་རྩོད་པ་དེ་ཚོ་ལ་ཡ་ལྟ་སྟངས་སྡུག་ཅག་ཅིག་རྣམ་དཔྱོད་ཅིག་ག་ནས་བཏོན་སོང་ཟེར་ན། ད་ལྟ་ལ་དྭགས་ལ་ཡ་ཨ་ནི་གསར་འགོད་པ་ཅིག་གིས་སྐད་ཆ་དྲིས་ཀྱི་འདུག་སྐུ་ངོ་སྤེན་པ་ཚེ་རིང་དེ་ཕེབས་པ་དང་ཨ་ནི་བསྟན་འཛིན་བརྩོན་འགྲུས་དེ་སླེབས་ཡ་དེ་དུས་ཚོད་མཉམ་དུ་རུ་ཅིག་འཁེལ་སོང་། འདི་ཨ་ནི་ཅིག་འཆར་གཞི་ལྡན་པ་འདྲ་དེ་འདྲ་གལ་རེད་པས་ཟེར་ནས་དྲི་བ་བཏང་དུས། ཁོས་བསྟན་འཛིན་བརྩོན་འགྲུས་སུ་རེད་ངོ་ཤེས་ཀྱི་མེད་ཟེར་སོགས་པ་སྐད་ཆ་དེ་འདྲ་བཤད་ཀྱི་འདུག་དངོས་གནས་རང་བཙན་འཐབ་རྩོད་པ་དང་དེ་ཚོ་ལ་ཡ་དཔེ་གཉའ་གནོན་བྱེད་ཡ་ཅིག་གི་ང་ནི་འདི་འདྲས་ཅིག་མཐོང་གི་འདུག་རོ། ཨོ་ལོ་འདི་ཨོ་འདི་འདི་ད་སི་ཀིམ་ནང་ལ། ཨོ་འདི་སི་ཀིམ་འདི་འདུག་ཅིག་ལའོ་ལའོ། ད་གང་ལྟར་ག་རེ་བཤད་ན་མ་བཤད་ན་རོ། ད་ངས་ཀྱིས་བཤད་དགོས་ཡ་དེ་ད་ལྟ་བར་དུ་ནང་ལོགས་ལ་ང་རང་ཚོ་དབུ་མའི་ལམ་ཟེར་དེ་སྐྱབས་མགོན་རིན་པོ་ཆེ་གི་དགོངས་པ་རྒྱ་ཆེན་པོ་བཞེས་བཞེས་བྱས་འདི་རྗེས་ལ་ཡོང་རྒྱུ་རེད་པ། ད་ལྟའི་ང་ཚོའི་འཛམ་གླིང་སྡིངས་ཆ་འདི་སྒང་ལོགས་ལ་ནང་ཆོས་ཁོ་རང་གི་བཀའ་དྲིན་གྱིས་བོད་མི་ཚོ་སྐད་གྲགས་ཆགས་བསྡད་ཡ་དང་བོད་མི་ཚོ་ལ་ཡ་མཐོང་དང་གུས་ཞབས་དང་ད་ག་རེ་ཡིན་ན་སླེབས་བསྡད་ཡ་དེ་འདི་རེད་མ་གཏོགས་དབུ་མའི་ལམ་དང་ཆབ་སྲིད་ཀྱི་སྒང་ནི་ཨ་ད་བར་དུ་ང་ཚོ་ལ་གལ་སླེབས་ཡོད་མ་རེད། ང་རང་སོ་སོ་མི་དཀྱུས་མ་ཅིག་ཡིན་པའི་ཆ་ནས་ངས་ག་འདྲ་རུ་མཐོང་གི་འདུག་ལབ་པ་ཡིན་ན། ང་ཡང་ཆིག་ཙིག་ལ་ཏན་ཏན་ཁོ་རང་རྒྱ་གར་སྐད་དང་མ་སོང་ན་ཨ་ཏལ་ཡིན་པ། ཨ་རབ་ཀྱི་བསྡད་མཁན་ཅིག་ཡིན་པ། ལའོ་ལའོ། སྐྱབས་མགོན་རིན་པོ་ཆེ་གིས་སོ་སོ་ལ་ཡ་དྲང་པོ་ཅིག་ཡོད་པ་ཡིན་ན། མི་མདུན་ལ་ཡ་མགོ་སྒུར་དགོས་ཡ་གི་དང་གཉའ་ཆག་དགོས་ཡ་གི་རྒྱུ་མཚན་ཡོད་མ་རེད། ཡིན་ན་དྲང་པོ་ཡིན་བྱས་བྱས་ལྐུགས་པ་འུ་ཅུ་རྒྱག་བྱས་རྡུང་ཁ་རྒྱག་ཡ་ཡོད་མ་རེད། ཁོ་ལ་ཡ་རྒྱུ་མཚན་ལའོ་ལའོ། འདི་བྱས་བྱས་ཨ་ནི་སོ་སོ་གི་གདོང་ཐུག་བྱས་སྤོབས་པ་ཐོག་ནས་ཡ་རྩོད་པ་རྒྱག་དགོས་རེད་བྱས་ནས་གསུངས་བསྡད་འདུག་ད་ལྟའི་སྐབས་ནང་ལོགས་ལ་སྤེན་པ་ཚེ་རིང་དང་བོད་ག་རེ་རང་བཙན་འཐབ་རྩོད་པ་ཚང་མ་ལོ་ག་རེ་ཟེར་རེད། ད་ལག་པ་ལ་ཡ་ཕོར་པ་འཁྱེར་བྱས་ཡ་རྒྱ་མི་ལ་ཡ་ངོ་བསུ་ག་འགྲོ་གི་ཡོད་བཟོ་འདྲ། ལོ་རྒྱུས་ཀྱི་ཐོག་ནས་ང་ཚོ་འདི་རང་བཙན་མིན་པ་དང་ཨ་ནི་རྒྱ་མི་ལ་ཡ་གཅིག་གི་དཔེ་ལེགས་འཁྲབ་ཀྱི་ཡོད་བཟོ་འདྲ། ད་འདི་འདྲའི་ཅིག་སྒང་ནི་ང་ཚོ་གི་འདི་རེད་བ་ཚོང་རྒྱག་གི་འདུག་ཨ། དོན་རྡོག་པོ་བཤད་པ་ཡིན་ན། ཚོང་རྒྱག་ཡ་ལ་སོགས་པ་ཨ་ནི་འདི་འདྲའི་གི་འདི་མ་འོངས་པ་ད་དུས་རབས་ད་ང་ཚོ་ཕྲུ་གུ་སྐབས་ནང་ལོགས་ལ་མིང་དོན་མཚུངས་པའི་རང་བཙན་རྫོང་ཡིན་ན་རེད། ཨ་ནི་བོད་རང་བཙན་ག་རེ་རག་པ་ཡིན་ན་འདི་ག་གམ་ཅིག་གི་སི་ཊེ་བལ་བརྟན་པོ་རོགས་ཅིག་ག་གམ་ཅིག་ཆགས་ཀྱི་ཡོད་ན་འདི་ངས་ཐེ་ཚོམ་རོགས་ཅིག་རེད་བ། ད་ཟ་ད་ང་རང་ཚོ་ངོས་ནང་ནི་བདེན་པ་བདེན་གཙང་དྲང་པོ་དྲང་བཞག་སྒང་ལོགས་ལ་རྩོད་པ་ཅིག་རྒྱག་བྱས་རྒྱུ་མཚན་ག་རེ་རག་མེད་ལ་མ་བལྟ་བ་བྱས་ཅིག་འགྲོ་བསྡད་པ་ཡིན་ན་ཁོ་མ་འོངས་པ་ལ་འདི་སྒང་ལོགས་ལ་རྒྱུ་མཚན་ཅིག་ཐོན་པ་ཡིན་ན་སོ་སོ་སྤོབས་པ་བྱས་ཅིག་འདི་སྐབས་དེ་རུ་མ་ཆགས་དགོས་ཡ་གལ་ཡོད་མ་རེད་བ། སོང་ཙང་འདི་འདྲ་རོགས་ཅིག་གལ་ཡོང་གི་འདུག་དེ་ནས་ལྷག་པར་དུ་ད་ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་ཤེས་ཡོན་ཡོད་མཁན་དང་ཉམས་མྱོང་ཡོད་མཁན་དང་ལྷག་བསམ་ཡོད་མཁན་ནི་ཞེ་པོ་འདུག་ད་ས་ཁ་འགྲོ་བ་ཡི་འགྲོ་དགོས་མི་འདུག་ཞེ་པོ་འདུག་ད་ཡིན་ན་ཡང་རེད་བ། གཅིག་གིས་སོ་སོ་གི་ཁ་སྣོན་ལབ་ཀྱི་འདུག་སྔས་མ་ད་གཅིག་གིས་ང་ཚོ་རྒྱལ་རབས་ནང་ལོགས་ལ་ད་རྒྱལ་པོ་རྭ་སྒྲེང་། ཨ་ནི་རྒྱལ་པོ་རྭ་སྒྲེང་བཀྲོངས་མ་ཐུབ་པ་ཡིན་ན་རྒྱ་ནག་གི་ཁ་སྣོན་འདི་རྒྱལ་པོ་རྭ་སྒྲེང་རེད་བྱས་བྱས་འདི་འདྲའི་མི་རྒན་པ་རྩ་ནས་གོ་མྱོང་ཡོད། དེ་ནང་བཞིན་གཅིག་གི་ད་ནི་ང་ཚོ་བཙན་བྱོལ་སྤྱི་ཚོགས་ནང་ལོགས་ལ་ཅོ་ཧམ་པ་ཚེ་རིང་འདི་ཨ་ནི་ཁ་སྣོན་འདྲ་བོ་ཅིག་ཡིན་ས་རེད། ཁོ་རང་གིས་ག་རེ་བཤད་པ་འདི་ལ་དགག་པ་རྒྱབ་ཐུབ་མཁན་དང་དགག་པ་རྒྱབ་ཕོད་མཁན་འདི་འདྲ་མེད་དེ་ངས་བཟོ་རོགས་བ་ལ། མ་རེད། གཏམ་ཚེ་ལགས། གཏམ་ཚེ་ལགས་དྲང་པོ་བཤད་ད་ད་ལྟ་སྐུ་ངོ་སྤེན་པ་ཚེ་རིང་ལགས་ལ་ཡ་ད་ཅིག་དགག་པ་མ་རྒྱག་ད་ཅིག་ཁ་ཤས་ད་ཅིག་གདོང་དང་གདོང་མ་སྟོན་མཁན་ད་ང་དང་ང་ལྟ་བུ་དངོས་གནས་ན་ང་འུ་ཐུག་ཐབས་ཆད་བྱས་ནས་ང་ད་ལྟ་སྤྱི་ཚོགས་དྲ་རྒྱ་ནང་ལ་གདོང་མ་སྟོན་ནས་དེ་འདྲའི་སྐད་ཆ་བཤད་དགོས་ཆགས་པ་རེད་རེད་བ། ད་ད་ལྟ་ཡི་གེ་སྐུ་ངོ་སྤེན་པ་ཚེ་རིང་ལ་ཡ་ཞུས་མ་ཞུས་ཡ་ད་དེ་ཚོ་ཚང་མ་ཅིག་ག་རེ་རེད་བ་ཐུག་འདུག་ཟེར་བ་ཡིན་ན། ཚོགས་པ་སྐྱིད་སྡུག་སྐྱིད་སྡུག་ཅིག་ག་འདྲའི་འཇུས་ནས་བསྡད་འདུག་བ་ད་ལྟ་བར་དུ། ད་ལྟ་བར་དུ་ཚོགས་པ་སྐྱིད་སྡུག་ཅིག་གི་ཁྲིམས་དང་སྒྲིག་གཞི་ཅིག་གི་འོག་ལ་ཡ་དམ་བསྡད་མཁན་དེ་འདྲ་མང་པོ་ཞེ་པོ་ཅིག་ཡོད་རེད། དངོས་གནས་ལ་ཡིན་ད་སྐུ་ངོ་སྤེན་པ་ཚེ་རིང་ཁོ་རང་ད་ཅིག་སྐབས་དང་དུས་ལ་སླེབས་བསྡད་ཡོད་རེད་བསམ་གྱི་འདུག་ང་རང་གི་བསམ་པ་རེད་ད། ད་ཕྱག་ལས་ཡག་ཐག་ཆོད་ཅིག་ཡག་པོ་ཅིག་གནང་སྤྱི་པ་རང་ནས་གཞི་ལ་བཞག་ནས་ཨ་ནི་ཅིག་གི་བོད་ཆོལ་ཁ་གསུམ་ཟེར་གྱི་མིང་དོན་མཚུངས་པའི་རང་སྐྱོང་ཟེར་དེ་གཞི་ལ་བཞག་ནས་ཨ་ནི་སྐད་ཆ་བཤད་ན་དངོས་གནས་ཁོ་རང་བློ་ཟུར་དུ་གནས་ནས་སྐད་ཆ་བཤད་ན། དྲ་གྲོགས་གཏམ་ཚེ་ལགས་དང་ང་ལྟ་བུ་ང་ཚོ་དེ་གའི་ཚང་མ་གི་རྒྱབ་སྐྱོར་བྱེད་ཀྱི་རེད་བ། ཡིན་དཀོན་མཆོག་གསུམ་བྱེད་ཀྱི་རེད་ད་རེད་བ། ད་འདི་འདྲས་ཅིག་གནང་རོགས་བྱས་ན་ད་དུས་ཚོད་གང་ལ་སླེབས་འདུག་མ་གཏོགས་ཅིག་གི་འདས་པའི་ལོ་ལྔ་ནང་ལོགས་ལ་ད་ལྟ་ཡང་མུ་མཐུད་ནས་སྐུ་ངོ་སྤེན་པ་ཚེ་རིང་གིས་དབུ་ཁྲིད་པའི་གི་འཛིན་སྐྱོང་དེ་གི་གནང་སྟངས་དེ་གནང་པ་ཡིན་ན། ཡོད་མེད་ན། བོད་ང་རང་ཚོ་གི་བཙན་བྱོལ་བོད་གཞུང་ལ་དེ་འབོ་ལུག་ས་རེད། ཡོད་མེད་ན། ཨ་ནི་ང་རང་ཚོ་ད་མ་འོངས་པ་ཆོལ་ཁ་གསུམ་ལ་གཅིག་སྒྲིལ་འདི་རྟག་ཏུ་ཁོ་རང་མེད་པ་བྱས་ནས་འཐོར་ཡག་གི་ཡལ་ཡོལ་ཉེན་ཁ་ཆེན་པོ་ཆགས་བསྡད་འདུག་དངོས་གནས་ཁོ་རང་། འདི་དང་མཉམ་དུ་ལ་ངས་ད་ཁྱེད་རང་འདི་ཕེབས་ཚར་བའི་རྗེས་ལ་ངས་འདི་མི་མང་ལ་འདི་ཅིག་བཤད་ན་བསམ་པ་དྲན་སོང་། ད་སྐུ་ངོ་སྤེན་པ་ཚེ་རིང་ལ་ཡ་རྒྱབ་སྐྱོར་བྱེད་མཁན་ཚོ་གི་ ཨ་ནི་བཀའ་མོལ་མང་པོ་ཅིག་སྒང་ལོགས་ལ་ང་ཚོ་བཤད་ནས་འགྲོ་བསྡད་པ་ཡིན་ན་ཡང་འདི་ད་ཁོ་ཚོ་དགའ་མིན་དགའ་མདོག་སྒང་ནས་བཤད་ཀྱི་འདུག་བྱས་བྱས་དེ་བརྒྱ་ཐམ་པ་བཤད་ཀྱི་རེད། ད་ཡིན་ན་ཁོ་གནད་འགག་ཅིག་གང་ཡང་མི་འདུག་རེད་བ། ད་རེས་བར་སྐབས་ཟེར་ན་ད་ཉེ་ཆར་ལ་ཡ་བོད་དོན་རྒྱབ་སྐྱོར་པ་ཨ་རི་ནས་མར་སྐུ་ཚབ་དེ་འདྲ་མང་པོ་ཅིག་ཕེབས་པ་རེད། ད་དེ་ལ་ཡ་སྤེན་པ་ཚེ་རིང་གི་རྒྱབ་སྐྱོར་པ་གི་རྩི་སེང་སྤུངས་ས་དང་ལྕགས་པོ་གླིང་ལ་ད་དཔེ་ཅིག་གི་ད་ལྟ་བར་དུ་བྱེད་མ་མྱོང་བའི་ད་ལྟ་བར་དུ་ཅིག་གི་ཡོང་མ་སྲིད་པའི་ལས་ཀ་དེ་སྐུ་ངོ་གི་སྐུ་ལས་བསྐྱོན་ཏེ་བྱུང་བ་རེད། ཡང་ངེད་ཀྱིས་ག་རེ་བཤད་ཀྱི་ཡོད་ལབ་ན། ད་ཨ་རི་ནས་ཕེབས་བསྡད་མཁན་ཀོ་ཨོར་ཌི་ནེ་ཊར་འདི། བོད་ཆབ་སྲིད་ཀྱི་སྒང་ལོགས་ལ་ཀོ་ཨོར་ཌི་ནེ་ཊར་འདི་བསྐོ་བཞག་ཨུ་ཛི་ར་ཛ་ཡ། ཨུ་ཛི་ར་ཛ་ཡ་བསྐོ་བཞག་འདི་ག་དུས་གནང་བ་རེད། བསྐོ་བཞག་འདི་སྲིད་ཟུར་ཟུར་པ་མཁས་དབང་བློ་བཟང་སེང་གེ་དང་ཌོ་ནལ་ཊམ་ཕེབས་སྐབས་གནང་རྒྱུ་རེད་མ་གཏོགས། སྤེན་པ་ཚེ་རིང་གིས་སླེབས་བྱས་ཁེགས་པོ་ཅིག་མ་རེད། མ་རེད་མ་རེད། གཏམ་བཤད་ལ། ད་དེ་ཁོ་རང་ཚོ་གི་ད་དངོས་གནས་ད་ང་དེ་ཁྱེད་རང་གསུངས་པ་ནང་བཞིན་རེད། ད་ཨུ་ཛི་ར་ཛ་ཡ་མཆོག་ཕ་གིའི་ཨ་རི་དོན་གཅོད་ཁོ་གསར་པ་བསྐོས་ཚར་བ་དང་ཨུ་ཛི་ར་ཛ་ཡ་བསྐོས་པ་རེད་ཟེར་སོགས་པ་འདི་འདྲ་ཡོད་རེད། ད་བོད་དོན་འབྲེལ་མཐུད་པ་དེ་འགོ་བཙུགས་ཡས་དེ་སང་སྔོན་མ་ནས་བཙུགས་པ་རེད་རེད་བ། ད་ད་ལྟ་ཅིག་ཨུ་ཛི་ར་ཛ་ཡ་དེ་བསྐོས་ཐུབ་པ་དེ་ཡག་པོ་རེད་རེད་བ། ཡི་གེ་ཨ་རི་དོན་གཅོད་སླེབས་པ་དང་བསྐོས་ཐུབ་པ་རེད། རྡ་རམ་ས་ལ་ལ་ཡ་གདན་འདྲེན་ཞུ་ཐུབ་པ་རེད། དེ་ཚོ་ལ་ཡང་ང་དགག་པ་མེད། ཡག་པོ་རེད། དཔེ་ཡག་པོ་རེད་རེད་བ། ཡིན་ནའི་ལས། ཨུ་ཛི་ར་ཛ་ཡ་མཆོག་གིས་ཨ་ནི་ཨིན་སི་ཊ་གྷ་རམ་ཡོད་རེད་བ། ད་ཊུ་ཝི་ཊར་དེ་འདྲའི་སྒང་ལ་ཡ་ཨ་ནི་བོད་དོན་ཐོག་ལ་ཡ་ག་རེ་བཀོད་འདུག་ང་ཚོ་ལ་ཡ་ཨ་ནི་རོགས་པ་གནང་བ་གི་ག་རེ་བྱས་འདུག་འདི་ལྟ་ཡ་དེ་ཤིན་ཏུ་གལ་ཆེན་པོ་རེད་བ། ཨུ་ཛི་ར་ཛ་ཡ་མཆོག་གིས་ཊུ་ཝི་ཊར་འདི་ནང་ལོགས་ལ་ཡ་མོ་རང་ཕ་གི་ཨ་རི་ནས་ཕེབས་ནས་བྱས་ནས་རྒྱ་གར་ལ་ཕེབས་ནས་དེ་ནས་ཕར་ས་བལ་ཡུལ་ཕེབས་ཚར་འཇོག་བར་དུ་ལ་ཡ་ཊུ་ཝི་ཊར་ནང་ལོགས་ལ་ཉི་མ་ཉི་མ་ཡ་ཨབ་ཌེ་ཊི་བྱེད་ཀྱི་རེད། ཉི་མ་ཉི་མ་ཨབ་ཌེ་ཊི་བྱེད་ཀྱི་འདུག་ཨ། ཡིན་ནའི་ལས་བོད་དོན་ཐོག་ལ་ཡ་སྣ་གཅིག་མ་བཀོད་ཡ་དེ་རྒྱུ་མཚན་ག་རེ་ལ་ཐུག་པ་རེད། རྡ་རམ་ས་ལ་ཕེབས་པ་རེད། ག་སྒྲིག་གནང་པ་རེད། ཡག་པོ་ཞེ་པོ་རེད། དེ་ཚོ་མཇལ་ཁ་གནང་པ་རེད། ཡག་པོ་རེད། དེ་ཚོ་ཚང་མ་རྒྱལ་བ་རིན་པོ་ཆེ་མཇལ་ཁ་ཞུས་རེད་ཡོད། གཅིག་བྱས་ན་སྲིད་ཀྱི་ཐོག་ནས་ཐུགས་ཁ་ལེན་མེད་པ་འགྲོ། ཆོས་ཕྱོགས་ནས་ཐུགས་ཁ་ལེན་ཡིན་སྲིད་ཀྱི་རེད་བ། ཇོ་བྷའི་ཌེན་གྱི་ལན་འདི་ཁྱེར་དུ་ཡོད་ཟེར་ནས་ལབ་སོང་བ། མོ་རང་རང་གིས། སྐུ་ཚབ་བྱས་ནས། རེད་བ། སྲིད་ཕྱོགས་ནས་ཐུགས་ཁ་ཡོང་སྲིད་པ་རེད་བ། གང་ཟེར་ན་སྲིད་ཀྱི་ཐོག་ལ་ཡ་ཨ་ནི་སྣ་གཅིག་འཁོད་མི་འདུག་བ། ཡོད་རེད། ད་དུང་ཡང་གཅིག་ཨ་ནི་ད་ལྟ་སྤྱི་སེམས་སྤུངས་ས་ཟེར་སོགས་པ་གི་ད་མང་པོ་བྱས་ཡོད་རེད། ད་ཁ་ཤས་ཀྱིས་སྐུ་ངོ་སྤེན་པ་ཚེ་རིང་ལ་ཡང་མིག་བཙུམ་ནས་ད་འོས་བླུགས་བསྡད་མཁན་དང་མིག་བཙུམ་ནས་རྒྱབ་སྐྱོར་བྱས་བསྡད་མཁན་འདི་ཚོ་གིས་ཞེ་པོ་གནང་མ་འགྲོ་ཅིག་གསུངས་བསྡད་ཀྱི་འདུག་བ། ང་ནི་དཀོན་མཆོག་ཧང་སང་གི་འདུག་རེད་བ་ལ། ང་ཚོ་ད་ང་ཚོ་འདི་རེད་བ། ད་རི་ཛལ་ཊི་འདི་ལྟ་དགོས་ཡ་གལ་ཆེན་པོ་རེད་བ། ད་རི་ཛལ་ཊི་འདི། ཨུ་ཛི་ར་ཛ་ཡ་མཆོག་གིས་བོད་དོན་ཐོག་ལ་ཡ་བཀའ་མོལ་ག་རེ་གནང་སོང་། དྲ་རྒྱ་ནང་ལ་ག་རེ་སྤེལ་སོང་། ཁྱེད་སྐད་ཆ་སྤེལ་མ་སོང་ཨ། དྲ་རྒྱ་ནང་ལ་སྤེལ་ཡ་ཚང་མ་ཡུ་ཀེ་རེན། ཧོང་ཀོང་། ཐའེ་ཝན། ནེ་པཱལ། འདི་གས་རྐྱང་རྐྱང་ག་ཅིག་བཤད་བསྡད་ཀྱི་འདུག་ཨ། བོད་དོན་ཐོག་ལ་དཀོན་མཆོག་གསུམ་ལ་ས་སྣ་གཅིག་བཀོད་མ་སོང་། འོ་དེ་རེད་བ། ད་རྒྱུ་འབྲས་འདི་རེད་བ། ད་ང་ཚོ་གི་སུད་སི་ནང་ལོགས་ལ་དོན་གཅོད་གསར་པ་ཞིག་ཕེབས་ཡོད་རེད་བ། ང་ཚོ་ཀྱང་ཁོང་གི། ལའོ། ཨ་ནི་དོན་གཅོད་ཁོ་རང་ཚིག་འགྲོ་ག་ལ་ཁོ་རང་སྔོན་མ་འགྲོ་བ་མིའི་ཐོབ་ཐང་སྒང་ལོགས་ལ་གསུང་བཤད་གནང་བསྡད་མཁན་གྱི་ལས་བྱེད་དཀྱུས་མ་ཅིག་རེད། ཇི་ནི་ཝ་ནང་ནས། དེའི་སྐབས་ལགས་སོ། ནང་ལོགས་ལ་2019་གི་སྐད་ཆ་བཤད་དགོས། ངས་2019་ནང་ལོགས་ལ་སུད་སི་ནས་ཡང་ཀོ་རོ་ན་སྒང་ལོགས་ལ་ང་ཚོ་གི་ལས་གཞི་ཅིག་སྤེལ་ཡོད་རེད། ལས་གཞི་འདི་གྲུབ་འབྲས་འདི་སྤེལ་བྱས་གྲུབ་འབྲས་འདི་ཨ་ནི་ད་ལྟ་ངེད་ཀྱི་ཐད་ཀར་རྒྱང་སྲིང་སྒང་ལོགས་ལ་ངས་སྤོབས་པ་སྒང་ནས་བཤད་ཀྱི་ཡོད། ད་དེ་ཁུངས་མེད་འདི་འདྲ་ཡིན་པ་ཡིན་ན་དོན་གཅོད་གསར་པ་སྐུ་ངོ་ཚེ་རིང་སྒྲོལ་དཀར་ལགས་ཀྱིས་དགག་པ་རྒྱག་ན་འགྲིག་གི་ཡོད། སྐབས་དེ་དུས་UNO་གི་སྐུ་ཚབ་ཅིག་ང་ཚོ་ལ་ཡ་ཟ་ཁང་ཁུག་ཀྱོག་ཅིག་ལ་ཁྲིད་བྱས། ཨ་ནི་བསྔགས་བརྗོད་རོགས་བྱས། ཐུགས་རྗེ་ལེགས་འབུལ་རོགས་བྱས། ཨ་ནི་ཁོ་རང་གིས་ཆུ་ཚོད་1་རིང་ག་དབྱིན་ཇི་སྒང་ནས་ཁོ་རང་གིས་ད་UNO་གི་སྐུ་ཚབ་ཅིག་ཡིན་པའི་ཆ་ནས་ཁོ་རང་གིས་འདི་འདྲ་མང་པོ་ཅིག་བཀའ་སློབ་འདི་འདྲ་མང་པོ་ཞིག་གནང་སོང་། དེའི་བཀའ་སློབ་འདིའི་ནང་ནས་ད་དོན་དག་རྡོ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 ག་འདི་ངས་ག་རེ་རྟོགས་སོང་ལབ་ན། ད་ལྟ་ཨུ་ཛི་ར་ཛ་ཡ་ནང་བཞིན་ཅིག་གིས་UNO་ནང་ལོགས་ལ་ཧོང་ཀོང་དང་ཨ་ནི་ཡུ་གུར་ལ་ཡ་ཀོ་ཨོར་ཌི་ནེ་ཊར་འདི་འདྲ་བཙུགས་ཐུབ་ཡོད་ཅེས་གསུངས་ཏེ། སོང་ཙང་འདི་སྒང་ལ་ང་ཚོ་གོམ་བགྲོད་ཕེབས་བསྡད་མཁན་དེ་ཚོ་སྙིང་རྗེ་ཁོ་རང་ཚོ་ལོ་རྒན་པ་བྱས། ཨ་ནི་བོད་ནས་ཚུར་འབྱོར་ཚར་ཅིག་བྱས། ད་ཤེས་ཡོན་གྱི་ད་སྐད་ཀྱི་ཐོག་ནས་རེད་བ། ཉམས་མྱོང་ཡོད་རེད། ཁོ་རང་ཚོ་ལ་སེམས་ཤུགས་ཡོད་རེད། ལྷག་བསམ་ཡོད་རེད། ཡིན་ན་སྐད་ཀྱི་ཐོག་ནས་མ་འདང་ཡོང་དུས་ཁོ་རང་ཚོ་གི་དེའི་སྒང་ལོགས་ལ་དེ་ཁུལ་གྱི་གསུང་ཐུབ་མ་སོང་། དེ་ནས་ཨ་ཅེ་འུ་ཐུག་ངས་ཚིག་ཁ་ཤས་བཤད་ན་འགྲིག་གི་རེད་པས་ཅེས་བཤད་འདུག་ཁོས་འགྲིག་གི་རེད་ཟེར། སྤྱིར་བཏང་བྱས་པ་ཡིན་ན་ད་རེས་ང་མོས་མཐུན་མེད་ཞུས་པས། གང་ཟེར་ན། ང་ཚོ་ལས་གཞི་འདི་གི་སྙན་ཞུ་འདི་UNO་ལ་ཡར་ཕུལ་ག་འགྲོ་གི་ཡོད་མ་གཏོགས་དེ་ཁུག་ཀྱོག་ཅིག་ནང་ལོགས་ལ་ཡོང་རྗེས་ཤོག་གུ་འདི་སྤྲད་པ་ཡིན་ན་ཤོག་གུ་འདི་གི་རིན་ཐང་ག་འདྲ་རུ་ཆགས་ཀྱི་ཡོད་རྒྱུས་མེད། དེ་ནས་ཁྱོད་རང་གིས་ཨ་ད་ལགས་ལགས། གི་གསུང་བཤད་དེའི་ནང་ལོགས་ལ་ཨ་ནི་ཁྱོད་རང་ཚོ་གི་ཀོ་ཨོར་ཌི་ནེ་ཊར་ཞིག་ཐའེ་ཝན་སྒང་ལོགས་ལ་བཙུགས་ཐུབ་ཡོད། ཡུ་གུར་སྒང་ལ་བཙུགས་ཐུབ་ཡོད་ཟེར་གྱི་འདུག་ཐའེ་ཝན་ལ་ཡུ་གུར་འདི་རྗེས་རྗེས་ཀྱི་གནས་སྟངས་ཤིག་རེད། བོད་ཀྱི་གནས་སྟངས་འདི་ད་ལོ་མང་པོ་སྔོན་གྱི་གནས་སྟངས་ཤིག་རེད། བོད་པའི་ནང་ལོགས་ལ་ཀོ་ཨོར་ཌི་ནེ་ཊར་UNO་ནང་ལ་ག་ཚོད་བཙུགས་ཐུབ་ཡོད་མ་རེད། ཁོ་དེ་རེད་བ། གཙོ་བོ་གཅིག་རྒྱུ་མཚན་གཅིག་ང་ཚོ་UNO་སྒང་ལ་བཙུགས་དགོས། རེད་བ། ད་ད་ལྟ་འགྲོ་དཔེ་ཆ་ཤ། ཆབ་སྲིད་ཀྱི་གནས་སྟངས་དང་མང་པོ་གི་ད་དེ་ཡོད་རེད་ད། གནས་ཚུལ་མང་པོ་ཅིག་ཡོད་རེད། སོང་ཙང་དེ་འདྲའི་ ལའང་ད་ད་ལྟ་འདི་འདུག་ཨ། དཔེ་ཆ་བཞག་ན་ད་ལྟ་ཡུ་རོབ་གྲོས་ཚོགས་ཀྱི་འཐུས་མི་དེ་ཚོ་གིས་ད་ལྟ་ཐའེ་ཝན་དང་ཧོང་ཀོང་རེ་གཅིག་ལ་ཡ་ཕར་བཅར་སོང་བ་ཆ་ཚང་ཅིག་ང་ཚོ་བོད་ནང་ལོགས་ཀྱི་ཨ་ནི་བདེ་སྡུག་དེ་ཚོ་འཛམ་བུ་གླིང་ནང་ལོགས་ལ་སྟོན་ཡ་ཆེད་དུ་ལ་ཡ་མི་ཁ་ཤས་ལ་བཏང་ཐུབ་ཀྱི་ཡོད་མ་རེད། དེ་ཚོ་ལ་ཡ་ཨ་ནི་གཅིག་གི་བོད་ནང་ལོགས་ཀྱི་བདེ་སྡུག་དང་འཚོ་བ་དང་གནས་སྟངས་དེ་ཚོ་ལྟ་ག་ང་ཚོ་གཅིག་ཞུ་གཏུག་ག་ཅིག་རྒྱག་ཐུབ་ཀྱི་ཡོད་མ་རེད། ད་ལྟ་ག་རེ་ཟེར་ན་ང་ཚོ་གོ་སྐབས་ཆེན་པོ་ཅིག་ཡོད་དེ་རེད་བ་ལ། འཛམ་བུ་གླིང་གི་ད་གནས་སྟངས་དང་ལྟ་སྟངས་དང་ཚང་མ་མཐོང་འོང་དུས་དེ་དུས་ད་པྲེ་ཤར་མ་སོང་ནས་ཐུབ་མ་སོང་ནས་རྒྱབ་ཆོད་ཡ་དེ་རེད་བ། དངོས་གནས་བྱས་ན། རེད་ལ། ད་དེ་ད་དེ་ད་རེད། དེ་འདྲ་རེད། ད་གང་ལྟར་ད་ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་ང་རང་ཚོ་གི་མི་དཀྱུས་མ་རང་གི་སོ་སོ་གི་དངོས་གནས་དྲང་གནས་ཚོགས་པ་གཅིག་པོ་དང་གཙོ་བོ་གཅིག་པོ་ལ་ཡང་དོ་སྣང་མ་བྱས་པ་བྱས་དེ་བསྟན་པ་ཆབ་སྲིད་གཉིས་ནང་ལོགས་ལ་དགོངས་པ་བཞེས་བྱས་འགན་ཅིག་འཁྱེར་ཐུབ་པ་ཡིན་ན་ཡག་པོ་ཡོད་རེད་བསམ་གྱི་འདུག་གང་ཟེར་ན། ད་ལྟའི་ང་ཚོའི་སྤྱི་ཚོགས་ནང་ལོགས་ལ་གསར་པ་གསར་རྐྱང་སོ་པོ་སོན་རྐྱང་ཕ་རེ་ཤི་ལབ་ཀྱི་ར་ཨིན་ཇི་ཡིན་ན། རྡ་རམ་ས་ལ་མེ་ཏོག་སྐུ་ངོ་ཀུན་དགའ། ད་ཁོ་རང་མིང་ལ་ཀུན་དགའ་ག་ཡིན་ན་ཅིག་རེད། ངས་ཧ་གོ་མེད། ངས་ཁོ་རང་ཡང་ཝི་ཡེ་ན་ནང་ལོགས་ཨོ་སི་ཀྲི་ལི་ཡ་འགྲོ་ཡ་ཆེད་དུ་ལ་ད་Tibetan Settlement Officer TOS་གི་ཨ་ནི་ཨི་མེལ་ཁ་ཚང་དེ་ཚོ་རྫུན་མ་བཟོས་བྱས་ཡིག་ཆ་དེ་འདྲ་ཞུས་བསྡད་དགོས་རེད། འདི་སྐུ་ངོ་ད་ལྟ་ཧམ་པ་ཚེ་རིང་གིས་ཁོ་རང་ཚོ་མ་ནང་ཁུལ་ནང་ལོགས་ལ་ཚོགས་འདུ་ནང་ལོགས་ཚོགས་སྐད་ཆ་ནང་ལོགས་དེ་ཚོ་གྲས་དེ་ཚོ་དངོས་གནས་དྲང་གནས་མ་སྲིད་ཐབས་སྐྱོ་པོ་རེད་དྲན་གྱི་འདུག་ཐབས་སྐྱོ་པོ་རེད། མི་མང་དཀྱུས་མ་གཅིག་ལ་ལྐུགས་པ་བཟོ་ཡ། མི་སོ་སོ་རྐུབ་བཀྱག་འདི་བེད་སྤྱོད་བཏང་ཚེ་སོ་སོ་རྐུབ་བཀྱག་འདི་གི་གོ་སྐབས་ལེན་ཡ་རང་རེད་མ་གཏོགས་ཅིག་གི། ལྷག་པར་དུ་ང་རང་ཚོ་དབུས་གཙང་གི་སྤྱི་འཐུས་ཟླ་བ་ཚེ་རིང་ཟླ་བ་ཀུན་དགའ་ལགས་ཟླ་བ་ཚེ་རིང་ལགས། དུས་རྟག་ཏུ་རྣམ་པ་ཚོ་གི་སྐྱབས་མགོན་རིན་པོ་ཆེ་གི་ད་རྗེས་འབྲང་པ་སྐྱབས་མགོན་རིན་པོ་ཆེ་གི་གསུང་བཤད་དང་བཀའ་སློབ་འདི་ཚོ་ཞེ་པོ་ཅིག་བརྩི་བཀུར་བྱེད་མཁན་ཡིན་གསུངས་བསྡད་ཀྱི་ཡོད་ན། ཨ་ནི་རྣམ་པ་ཚོ་གི་ད་ལྟ་རྡ་རམ་ས་ལ་གི་ཞིང་ཁོག་ལས་ཐོག་གི་ཞིང་ཁོག་འདི་ལ་གང་ཅི་ནས་ལག་ལེན་གནང་ཐུབ་ཀྱི་མེད། ངས་ང་རང་གི་དྲི་བ་ཡིན་པ་འདི། རྣམ་པ་ཚོ་བསམ་ན་ང་རང་ཚོ་སྐད་ཆ་འདི་ཚོ་ཕྱི་ལོགས་འགྲོ་གི་མ་རེད། འདི་ནས་ང་རང་བསྡད་ཀྱི་རེད་དྲན་གྱི་ཡོད་ཀྱི་རེད་རོ། དེང་སང་འཕྲུལ་ཆས་ཀྱི་དུས་ཚོད་ཅིག་ཡིན་དུས་ཙམ་པ་སྐད་ཆ་ག་བ་ནས་ན་ག་བ་ནས་ན་ཤོར་ཡོང་གི་ཡོད་རེད། སོང་ཙང་འདི་ཚོ་དྲན་འདི་ཚོ་ལའོ་ལའོ། གསལ་པོ་བཟོ་དགོས་ཡ་འདི་གནད་འགག་ཆེན་པོ་ཞེ་པོ་ཅིག་རེད་དྲན་གྱི་ཡོད། དཔེ་གནད་འགག་ཆེན་པོ་རེད། སོང་ཙང་འདི་འདྲའི་གི་བརྒྱུད་རིམ་ཐོག་ནས་ང་ཚོ་བོད་པའི་སྤྱི་ཚོགས་འདི་ཏག་ཏག་བསྡད་ཀྱི་མི་འདུག་ལབ་དགོས་ཡ་རྒྱུ་མཚན་འདི་ཅོ་ཧམ་པ་ཚེ་རིང་གིས་དྲང་པོ་དང་བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་རྩ་ཁྲིམས་དང་མཐུན་པའི་གི་གོམ་པ་མདུན་སྤོས་ཡིན་གསུང་གི་ཡོད་རེད། ད་འདི་གོམ་པ་མདུན་སྤོས་འདི་རྩ་ཁྲིམས་དང་མཐུན་པའི་གི་གོམ་པ་མདུན་སྤོས་རེད་འདུག་ཁྱེད་རང་གིས་རྡ་རམ་ས་ལ་མར་ཞེན་ཁོག་རྡ་རམ་ས་ལ་གངས་སྐྱིད་ལ་མར་སྐད་བཏང་། ནང་ཁུལ་ནང་ལོགས་ལ་ཡ་ཚོགས་འདུ་ར་བོ་བྱེད། འདི་མི་མང་ལ་ཡ་གོ་རྟོགས་མ་སྤེལ། འདི་ཡག་པོ་མ་རེད་བ། འདི་ཚོ་དྲན་གསལ་པོ་མ་རེད་བ། ད་ལྟ་རེད། དྲ་གྲོགས་གཏམ་ཚེ་ལགས་ཀྱིས་གསུངས་པ་ནང་བཞིན་རེད། དེ་རིང་ཁ་སང་ཁུག་ཁུག་ཚང་མ་ཀེམ་ར་ཆགས་བསྡད་ཡོད་རེད། སྐད་ཆ་ག་རེ་བཤད་ནས་དྲ་རྒྱ་ནང་འགྲོ་གི་རེད་ཟེར་ཡ་དེ་དངོས་གནས་དཔེ་གལ་ཆེན་པོ་རེད་འདུག་གང་ཡིན་ཟེར་ན། སྔོན་མ་ད་ལྟ་སྐུ་ངོ་སྤེན་པ་ཚེ་རིང་ཡང་ཡི་གེ་ཆགས་མེད་རིན་པོ་ཆེ་གི་གཟིམ་ཤག་འདྲ་བ་ཅིག་ལ་ཕེབས་ནས། ཡང་ཁོས་ཀྱི་སྐད་ཆ་ག་རེ་བཤད་འདུག་ཟེར་ན། ཨ་ནི་སྨར་ཚང་བཀའ་བརྒྱུད་དེ་ད་ལྟ་ཐའེ་ཝན་གཞུང་ལ་ཕ་གི་ལ་ཡ་དེབ་སྐྱེལ་བྱས་འདུག་ང་ཚོ་བོད་གཞུང་ལ་ག་ཅིག་དེབ་སྐྱེལ་བྱས་ཡོད་མ་རེད། ཨ་ནི་ཡང་བཀའ་བརྒྱུད་གསར་བ་ཅིག་སླེབས་ཏེ་འདུག་ཟེར་ནས་ཁོས་སྐད་ཆ་དེ་འདྲ་བཤད་སོང་། བོད་གཞུང་ནང་ལོགས་ལ་དེབ་སྐྱེལ་བྱས་མེད་པ་དེ་ཁོ་རང་ཧ་གོ་གི་རེད། ཨ་ནི་སྨར་ཚང་བཀའ་བརྒྱུད་སྔོན་མ་དང་པོ་སྐད་ཆ་ག་དུས་བཤད་ཡོད་མེད་དེ་ཨ་ནི་ཁོ་རང་འདི་སྐབས་སུ་འདི་རེད་འདུག་དེ་འདི་རེད་འདུག་ག་རེ་ཟེར། སྐུ་མགྲོན་གཙོ་བོ་འདི་ཁོ་རང་རེད་འདུག་ཚོགས་གཙོ་སྐབས་སུ། རེད་རེད། འདི་ཁོ་རང་འགྲེལ་བཤད་རྒྱག་མཁན། ད་མི་གིས་སུད་སི་ནས་དྲི་བ་བཏང་འོང་དུས་ངས་སྐད་ཆ་ག་རེ་ལབ་མེད་དེ་ཁྱོད་རང་ཚོ་གསལ་པོ་ཅིག་ཤེས་ཡ་མི་འདུག་བ་ཟེར་ནས་ཚུར་འདི་འདྲའི་ཧམ་པ་བྱས་ནས་བཤད་ཀྱི་འདུག་བ། ད་ངས་འདི་འདྲ་ལབ་ཡོད་མ་རེད། ཁྱེད་རང་ད་ལྟ་ལབ་སོང་སྐད་གསུང་བ་ནང་བཞིན་རེད། ད་ག་ས་ག་ལ་པར་ཆས་བཞག་བཞག་ཡོད་རེད་ཟེར་དུས་ད་སྐད་ཆ་ག་རེ་བཤད་ནས་ལ་ཆོས་དང་ཆབ་སྲིད་སྒང་ནས་བཤད་འོང་དུས་ཁོ་རང་ཆབ་སྲིད་ཅིག་གི་དབུ་ཁྲིད་ཡིན་དུས་ཆབ་སྲིད་སྒང་ནས་ཡ་བསམ་བློ་ད་ཁོ་རང་གཏིང་ཟབ་པོ་ཞེ་པོ་བཏང་ནས་སྐད་ཆ་བཤད་དགོས་ཡ་ཅིག་རེད་བ། རེད་བ་རེད་བ། ད་ཁོ་གི་ཁ་ནོར་རེད་ཟེར་ནས་ང་ཚོ་འདུག་བཞག་བཞག་པ་ཡིན་ན་ཁོ་མི་དཀྱུས་མ་ཅིག་མ་རེད་བ་ད་ལྟ། ད་ལྟ་བཙན་བྱོལ་བོད་གཞུང་གི་དབུ་ཁྲིད་གཉིས་ལ་ཧོ་ར་འཛམ་བུ་གླིང་ང་རང་ཚོ་གི་རྩིས་དང་མ་རྩིས་དང་དེ་ཕར་ལོགས་ཀ་རེད། དྲང་པོ་བཤད་འོ། ཁ་ཤས་ཀྱི་དངོས་གནས་འདེམས་ཐོབ་བརྩི་གི་ཡོད་རེད། ཁ་ཤས་ཀྱི་ནི་ཁྲིམས་དཔོན་བརྩི་གི་ཡོད་རེད། ཁ་ཤས་ཀྱི་ནི་འོས་ཤོག་རྐུ་མ་བརྩི་གི་ཡོད་རེད། ད་ག་མ་རེད། ག་རེ་ལྟ་ཀྱང་རུང་ཕྱི་རྒྱལ་གྱི་ཚུར་ལྟ་ཡ་དེ་གཅིག་རེད་བ། ཡིན་ནའི་ཁོས་སྐད་ཆ་བཤད་རྒྱུ་འདི་ལ་ཡ་མང་ང་ཆ་བཞག་གི་རེད་བ། དེ་རེད་དེ་རེད། ད་དེ་ན་མཚན་བཀོད་དེ་ངས་དེ་འདྲའི་སྤེན་པ་ཚེ་རིང་གི་རྒྱབ་སྐྱོར་བ་འདི་འདྲའི་མང་པོ་ཅིག་སླེབས་ཤག་རྣམ་པ་ཚོ་གི་རང་དབང་རེད་རེད་བ། རེད་རེད་རེད། རྣམ་པ་ཚོ་དངོས་གནས་རེད་ད། རྣམ་པ་ཚོ་དང་ང་ཚོ་གི་བར་དུ་ནང་ལ་ཁེ་ཕན་ག་རེ་ཡོད་ན་སྤྱི་སེམས་སྤུངས་ས་དང་རྩ་དོན་གླིང་ནང་ལ་འདི་འདྲའི་ཞིག་བྲིས་དང་། ཁྱེད་རང་ཚོ་ད་ལྟ་རང་བཀག་གི་རེད། ང་ཚོ་དུས་ནམ་ཡང་བཀག་གི་མེད། ད་ངས་བཀག་གི་མེད། ཡིན་ན་ཁྱེད་རང་ཚོ་གི་བྲིས་རྒྱུ་དེ་ཁྱོད་རང་ཚོ་མཛུ་གུ་བཙུགས་རྗེས། ཁྱོད་རང་ཚོ་གི་ག་རེ་བྲིས་ཡོད་ན་འདི་སེམས་པ་ནང་གི་གཏིང་ལ་ཡ་བཞག་རྗེས། དགོངས་པ་རྒྱ་ཆེན་པོ་བཞེས་ལ་ཁྱོད་རང་ལོང་། གལ་ཡོད་མ་རེད། ད་ལྟ་འོག་དེ་ལ་ཡ་མཆན་བྲིས་དེ་ཉིད་འདི་ཚོ་ཆ་ཚང་ཅིག་གི་སོ་སོ་ག་ཅིག་རྣམ་དཔྱོད་དང་སོ་སོ་ག་ཅིག་སེམས་པ་སོ་སོ་ག་ཅིག་མདོག་རྒྱག་དེ་ཚོ་མར་སྟོན་གི་ཡོད་རེད། གལ་ཡོད་མ་རེད། བྲིས་ནས་ཡག་ག་བྲིས་ནས་བྲིས་བཅུག་སྡུག་ག་བྲིས་ནས་བྲིས་བཅུག་ང་ཚོ་རྗེས་ལ་ལྟ་ཡ་རེད། མི་དེ་ག་རེ་འདུག་འདི་དེ་ག་འདྲས་ཅིག་བཤད་འདུག་དེ་ལྟ་ཡ་རེད་བ། མ་རེད་དམ་ཚིག་ལ། འོ་དེ་འདྲ་ཅིག་ཡིན། ལགས་སོ་ཚེ་རིང་དེ། ཨོ་ཀེ་ཡ་ཚེ་རིང་ང་ཁྱོད་མཉམ་དུ་སྐད་ཆ་བཤད་དེ། གྲོ་ཞིབ་བྱེད་དེ་ཡིན་དེ་གྲོ་ཞིབ། ཨོ་ཀེ་ཡ་ཡ་ཨ་ནི་ཚེ་རིང་ཡ། ལས་ཀ་བྱེད་ཀྱི་བྱེད་ཀྱི་བྱེད་ཨ་ནི་ཤ་ཅིག་དེ།